ཐོག་མར་རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཆོས་དབྱིངས་བཟང་པོ་ཟེར་གྱི་ཡོད། ང་འཛིན་གྲྭ་དྲུག་པ་ཡིན། ང་ལོ་10་ཡིན། བཀྲ་ཤིས་བདེ་ལེགས། བཞུགས་བཞུགས་བཞུགས་བཞུགས། བཀྲ་ཤིས་བདེ་ལེགས། དེ་རིང་ང་ལ་དྲི་བ་གལ་ཆེན་པོ་གསུམ་ཡོད། ལགས་སེ། དང་པོ་དེ། ང་ལ་ཆ་བཞག་ན་ང་ད་ལྟ་ལོ་10་ཡིན། དུས་ཚོད་སྟོང་པའི་སྐབས་ལ། བརྙན་འཕྲིན་དང་ཁ་པར་དང་ཨའི་པེཌ་ལྟ་ཡི་ཡོད། རིན་པོ་ཆེ་ཆུང་ཆུང་སྐབས། དུས་ཚོད་སྟོང་པ་ལ་ག་རེ་གཟིགས་ཀྱི་ཡོད་ན། དེ་དྲི་བ་ཡག་པོ་ཞེ་དྲག་འདུག་ད་དུས་ཚོད་སྟོང་པ་ཡིན་དུས་ཙ་ནས་མང་ཆེ་དེ་འདི་བྱེད་ཀྱི་ཡོད། ག་རེ་ཟེར་དགོས་རེད། ལྷོད་ལྷོད་བྱས་མར་བསྡད་ངལ་གསོ་བརྒྱབ་བསྡད་རེད་བ། ཨ་ནི་ཡང་ཡར་མར་ལུས་རྩལ་བྱེད་ཡ་དང་སྐོར་ར་རྒྱག་ཡ་དང་འདི་འདྲས་བྱེད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་ཡང་མཚམས་རེ་བལྟས་ཚེ་དེ་འདྲའི་བླ་མ་དང་དེ་འདྲའི་ཡང་སྔས་མ་གི་དེ་འདྲའི་རྣམ་ཐར་ཟེར་གི་རེད་བ། ད་ང་ཚོ་བོད་པའི་ནང་ལོ་རྒྱུས་རེད་བ། ལོ་རྒྱུས་དེ་འདྲའི་དཔེར་ན་སངས་རྒྱས་ཀྱི་ལོ་རྒྱུས། ད་ག་ནང་བཞིན་གྱི་ད་ནཱ་ལེནྡྲ་པཎ་གྲུབ་རེད། ད་ག་ནང་བཞིན་བོད་ཀྱི་བླ་མ་རྩ་ཆེན་པོ་དེ་ཚོའི་གི་སྐུ་ཚེའི་ལོ་རྒྱུས་ཡོད་རེད་བ། འོ་དེ་འདྲའི་དེབ་དེ་འདྲའི་ཀློག་ཡ་ད་དེ་འདྲའི་དུས་ཚོད་བཏང་གི་ཡོད། ལགས་སོ། ལགས་སོ། ངའི་དྲི་བ་གཉིས་པ་དེ། ང་ཚོ་བོད་ཡིག་སྦྱང་ཡ་ནི་དཀའ་ལས་ཁག་པོ་འདུག་བྱས་ཙང་རིན་པོ་ཆེ་ཆུང་ཆུང་སྐབས་ལ་བོད་ཡིག་སྦྱང་སྐབས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན། ཨོ་ཧོ། བོད་ཡིག་སྦྱང་ཡ་ལ་ད་འདི་རེད་འདུག་བ། ང་ཚོ་ག་རེ་ཟེར་དགོས་རེད། སྤྱིར་བཏང་ང་ཚོ་རྒྱ་གར་ནང་ལ་ད་གིན་ངས་ལབ་པ་ནང་བཞིན་རེད། བོད་པའི་དགོན་པ་བྱས་བོད་པའི་གཞིས་ཆགས་ལོགས་སུ་ཡོད་དུས་ནམ་རྒྱུན་ནས་བོད་སྐད་རྒྱབ། ཨ་ནི་གྲོགས་པོ་སོ་སོ་སློབ་སྦྱོང་བྱེད་རོགས་བྱེད་ཡག་རོགས་པ་བྱེད་རོགས་ཚང་མ་ལོག་དེ་བོད་པ་དང་བོད་པའི་རིག་གཞུང་གཅིག་པ་ཡིན་དུས་ཙང་ནས་བོད་ཡིག་དང་བོད་སྐད་སྦྱང་ཡག་ལ་དཀའ་ངལ་ཞེ་དྲག་གི་རང་བཞིན་གྱི་ཤུགས་ཆུང་བ་ཡོད་རེད། བྱས་ཙང་དེ་ཡིན་དུས་དཀའ་ངལ་ཤུགས་ཆེན་པོ་བྱུང་མ་སོང་། དཀའ་ངལ་ཤུགས་ཆེན་པོ་བྱུང་མ་སོང་། ད་ཡིན་ནའི་ཁྱེད་རང་ཚོ་ཕྱི་རྒྱལ་ལ་ཡོད་མཁན་ཚོ་དེ་ཏོག་ཙམ་ལས་སླ་པོ་མི་འདུག་བ། ད་བོད་ཡིག་སྦྱང་ཡིན་ནའི་ཡིན་གཅིག་མིན་གཅིག་བོད་ཡིག་དང་བོད་སྐད་ངེས་པར་དུ་སྦྱང་དགོས་རེད། དཔེ་གལ་ཆེན་པོ་རེད། རེད་བ། དེ་ཁྱེད་རང་ཚོའི་སེམས་ལ་བོད་པའི་རིག་གཞུང་དེ་བོད་པའི་སྐད་ཡིག་ནང་ལ་ཡོད་རེད། རེད་བ། བྱས་ཙང་དེ་ཡིན་དུས་ཡིན་གཅིག་མིན་གཅིག་བོད་ཡིག་དང་། རེད་བ། ཨ་ནི་བོད་སྐད་ནམ་རྒྱུན་བོད་པ་ཚང་མར་བོད་སྐད་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཤུགས་རྒྱག་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ངའི་དྲི་བ་མཐའ་མ་དེ། རིན་པོ་ཆེ་དགུང་ལོ་ཆུང་ཆུང་སྐབས། སློབ་ཚན་མང་པོ་ཡོད་པའི་ནང་ནས་སློབ་ཚན་དགའ་མོས་ཆེ་ཤོས་ག་རེ་ཡིན་པ་དང་རྒྱུ་མཚན་ག་རེ་ཡིན་ནམ། ཨོ། ལགས་སོ་ལགས་སོ། ད་སློབ་ཚན་ང་ཚོ་གཙོ་བོ་ད་སློབ་ཚན་འདི་ནང་ཆོས་སློབ་ཚན་རེད་བ། ནང་པའི་སངས་རྒྱས་པའི་ཆོས་སྐོར་སློབ་ཚན་སྦྱང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་གཙོ་བོ་འདི་ང་ཚོ་ད་དབུ་མ་ཕར་ཕྱིན་མཛོད་འདུལ་བ་རྣམ་འགྲེལ་དེ་འདྲ་མང་པོ་ཡོད་རེད། དེ་ནང་ཆོས་ཀྱི་སྐོར་ད་འདིའི་ནང་ནས་དབུ་མའི་ལྟ་བ་སྐོར་དེ་ཡག་པོ་འདུག་བསམ་གྱི་འདུག་དབུ་མའི་ལྟ་བ་སྐོར་དེ་ད་ཅིག་ག་རེ་ཟེར་དགོས་རེད། ཆོས་ཀྱི་རྣམས་ཀྱི་གནས་ལུགས་སྐོར་ལ་ཡ་རེད་བ། Nature of Existence ཟེར་གྱི་འདུག་བ། ཅིག་པའི་དངོས་པོའི་གནས་ཚུལ་ཟེར་དེ་ག་འདྲས་རེད། དེ་རིགས་ཀྱི་ཚང་མ་ལོ་དེ་ཇུས་གཏོགས་བྱེད་ཀྱི་ཚང་མ་ལོ་དོ་སྣང་བྱེད་ཀྱི་རེད་བ། ག་འདྲས་ཡོད་རེད། ཡོད་སྟངས་ག་འདྲས་རེད། ཡོད་པའི་ཁུངས་ག་རེ་ཡོད་རེད། དེ་འགྲེལ་བཤད་དེ་རྒྱག་དགོས་རེད་བ། How things exist. ཅིག་དེ་འགྲེལ་བཤད་དེ་ཡོང་གི་འདུག་བ། དེའི་སྐོར་ལ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ན་གཏིང་ཟབ་པོ་ཞེ་པོ་ཅིག Deep level ཞེ་པོ་ཅིག་སྒང་འགྲོ་ཐུབ་ཀྱི་འདུག་བ། འོ་དེ་དཔེ་དོ་སྣང་དང་དེ་ལ་དགའ་མོས་ཆེན་པོ་ཡོད། དེ་ཙང་དེ་ཡིན་དུས་དེ་ལ་ཡང་ངས་དོ་སྣང་བྱས་ནས་འོ་དེ་འདྲས་བྱུང་སོང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཡ་ཡ། ཁྱེད་རང་དཔེ་དྲི་བ་ཡག་པོ་བཏང་སོང་། ཐུགས་རྗེ་གནང་། དཔེ་ཡག་པོ་བྱུང་། ཡ་ཡ། འོ་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ།